ལྷན་རྒྱས་སྐུ་ཁམས་བཟང་། ད་རིང་ནི་བོད་རྒྱལ་ལོ་2148རབ་གནས་ལྕགས་གླང་ལོའི་བོད་ཟླ་དྲུག་པ་ཆུ་སྟོད་ཟླ་བའི་ཚེས་པ་28དང་། ཕྱི་ལོ་2021ལོའི་ཟླ་བ་8པའི་ཚེས་6། རེས་གཟའ་པ་སངས་འཆར་ཅན་བདུན་ཕྲག་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་འགོ་འཛུགས་ཞུ་རྒྱུ་ཡིན། ལས་རིམ་མུ་མཐུད་གཟིགས་རོགས་གནང་། རྒྱ་ནག་གཞུང་ནས་བོད་མདོ་སྨད་རྔ་བ་རྫོང་སྤྲོ་ཚིགས་དགོན་པའི་དགེ་བསྐོས་སྐྱོན་མེད་ལགས་འཛིན་བཟུང་བྱས་པའི་གནས་ཚུལ་ཐོན་འདུག་དེ་ཡང་བཞུགས་སྒར་རྡ་ས་ཀིརྟིའི་བྱེས་པ་གྲྭ་ཚང་གི་བོད་གནས་འབྲེལ་མཐུད་པར་ཉིན་གཅིག་གོང་བོད་ནས་གནས་ཚུལ་འབྱོར་གསལ་ལ། ཟླ་བ་སྔོན་མའི་ཕྱི་ཚེས་20ཡས་མས་ཤིག་ལ་རྔ་བ་རྫོང་སྤྲོ་ཚིགས་དགོན་པའི་དགེ་བསྐོས་རང་ལོ་45ཙམ་ཡིན་པ་མིང་ལ་སྐྱོན་མེད་ཞུ་བ་ཞིག་རྒྱ་ནག་གཞུང་གིས་འཛིན་བཟུང་བྱས་ཏེ་ད་ལྟ་མུ་མཐུད་བཀག་ཉར་འོག་ཡོད་པ་རེད་འདུག་ཁོང་འཛིན་བཟུང་བྱེད་དགོས་དོན་གང་ཡིན་སོགས་ཞིབ་ཕྲའི་གནས་ཚུལ་ཤེས་རྟོགས་མ་ཐུབ་པ་དང་། དགེ་བསྐོས་སྐྱོན་མེད་ལགས་ནི་སྤྲོ་ཚིགས་ཡུལ་ཚོའི་སྤྲོ་ཚིགས་སྡེ་བའི་གླང་ཚང་ནས་ཡིན་ཞིང་། ཆུང་ཆུང་སྐབས་ནས་སྤྲོ་ཚིགས་དགོན་པར་ཆོས་ཞུགས་གནང་བ་ཞིག་རེད་འདུག་ད་ག་ནང་བཞིན་གནས་ཚུལ་གཞན་ཞིག་ལ། ཉིན་ཤས་སྔོན་རྔ་བ་ཀིརྟི་དགོན་པའི་གྲྭ་བློ་བཟང་བསྟན་འཛིན་ལགས་ལོ་10ལྷག་གི་རིང་ལ་བཙོན་འཇུག་བྱས་པའི་རྗེས་སུ་གློད་གྲོལ་ཐོབ་ཡོད་ཀྱང་། ཁོང་གི་གཟུགས་པོའི་གནས་སྟངས་སོགས་གསལ་པོ་ཤེས་རྟོགས་མེད་པ་རེད་འདུག་ཁོང་ནི་ཕྱི་ལོ་2011ཟླ་བ་3པའི་ཚེས་16ཉིན་རྒྱལ་གཅེས་དཔའ་བོ་བློ་བཟང་ཕུན་ཚོགས་ལགས་ཀྱིས་རང་ལུས་མེར་སྲེག་གིས་རྒྱ་གཞུང་ལ་ངོ་རྒོལ་གནང་རྗེས་འདས་གྲོངས་སུ་གྱུར་པའི་གནས་ཚུལ་ལ་བསྙད་བཏགས་ནས། ལོ་དེ་ཡི་སྤྱི་ཟླ་3པའི་ཚེས་23ཉིན་འཛིན་བཟུང་བྱས་ཏེ། སྤྱི་ཟླ་8པའི་ཚེས་28ཉིན་འབར་ཁམས་འབྲིང་རིམ་མི་དམངས་ཁྲིམས་ཁང་ཟེར་བའི་ལོ་13གྱི་བཙོན་འཇུག་ཐག་གཅོད་བྱས་རྗེས། ཉེ་ཆར་ལོ་10ལྷག་སོང་རྗེས་དུས་ཡུན་མ་ཚང་གོང་ལ་གློད་གྲོལ་བཏང་ནས་ཕ་ཡུལ་དུ་འབྱོར་ཡོད་པ་རེད་འདུག་ཉེ་དུས་ཕྱི་ཚེས་30རེས་གཟའ་པ་སངས་ཉིན་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་དྲ་ལམ་བརྒྱུད་ནས་ཨ་རིའི་ཕྱི་སྲིད་ལྷན་ཁང་གི་དམངས་གཙོ་དང་འགྲོ་བ་མིའི་ཐོབ་ཐང་ངལ་རྩོལ་གོང་འཕེལ་ལས་དོན་ཚན་པའི་འགན་འཛིན་རྣམ་པ་དང་ལྷན་དུ་ཚོགས་འདུ་སྐོང་ཚོགས་གནང་ཡོད་པ་རེད། སྐབས་དེར་དཔལ་ལྡན་སྲིད་སྐྱོང་མཆོག་གིས་བོད་རྒྱའི་གནད་དོན་སེལ་སླད་འབྱུང་འགྱུར་གྱི་འཆར་གཞི་དང་ལས་གཞི་ཁག་གི་སྐོར་དང་། བཙན་བྱོལ་བོད་མི་རྣམས་ལ་འཕྲད་བཞིན་པའི་དཀའ་ངལ་དག་ལ་གདོང་ལེན་གནང་ཕྱོགས་སོགས་ཀྱིས་གཙོས་གནད་དོན་གལ་ཆེ་ཁག་གི་སྐོར་ལ་གསུངས་གནང་འདུག་གཞན་ཡང་དཔལ་ལྡན་སྲིད་སྐྱོང་མཆོག་གིས་རྒྱ་གར་དང་ཨ་རིའི་གཞུང་ནས་གཏོང་ཕོད་ཆེན་པོས་མཐུན་འགྱུར་རོགས་རམ་གནང་བར་ཐུགས་རྗེ་ཆེ་ཞུས་པ་དང་འབྲེལ། མུ་མཐུད་བོད་མི་རྣམས་ལ་རོགས་རམ་གནང་སྐྱོང་ཡོང་བའི་རེ་སྐུལ་ཞུས་འདུག་ཚོགས་འདུའི་ཐོག་ལས་དོན་ཚན་པའི་དྲུང་ཆེ་ལས་རོགས་ལི་ཛ་པི་ཏར་སན་ལགས་དང་། དྲུང་གཞོན་ལས་རོགས་ལས་ཚབ་གཙོ་བོ་སྐོཊ་བྷ་སི་བྷི་ལགས། དམིགས་བསལ་ཕྱག་རོགས་ཨན་ཊོན་ཇོན་ཇི་ནི་ལགས། སི་ཊེ་ཕི་ནི་སི་ཊན་བེག་ལགས། ཌེ་བིད་ཨེལ་བར་ལགས། མར་གྷ་རེཊ་ཊར་ལི་ལགས་བཅས་མཉམ་ཞུགས་གནང་འདུག་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཉི་ཧོང་སྐུ་ཚབ་དོན་གཅོད་ཨརྱ་ཚེ་དབང་རྒྱལ་པོ་ལགས་ཀྱིས་རྩོམ་སྒྲིག་གནང་བའི། Harnessing the Dragon's Fume ཞེས་རྒྱ་ནག་གམ་འབྲུག་གི་ཞེ་སྡང་བཏུལ་བ་ཞེས་པའི་དཔེ་དེབ་གསར་པ་ཞིག་དབུ་འབྱེད་གནང་བ་དང་། དཔེ་དེབ་འདི་ནི་དོན་གཅོད་ཨརྱ་ཚེ་དབང་རྒྱལ་པོ་ལགས་ཀྱིས་ཕྱི་ལོ་2019ནས་20བར་ཕྱི་དྲིལ་དྲུང་ཆེ་གནང་སྐབས་རྩོམ་སྤེལ་བ་ཁག་ཕྱོགས་བསྡུས་ཀྱིས་དེབ་གཟུགས་སུ་འདོན་སྤེལ་གནང་བ་ཞིག་རེད་འདུག་གཟའ་འཁོར་འདིའི་རེས་གཟའ་ཟླ་བའི་ཉིན་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་དུ་དཔེ་དེབ་དབུ་འབྱེད་ཀྱི་མཛད་སྒོའི་ཐོག་དཔལ་ལྡན་སྲིད་སྐྱོང་མཆོག་གིས། རྒྱ་ནག་གཞུང་གིས་བོད་དོན་དང་འབྲེལ་བའི་དངོས་ཡོད་གནས་ཚུལ་ལ་འཁྱོག་བཤད་ཀྱིས་རྫུན་གཏམ་སྤེལ་བཞིན་པ་དེ་ལ། ཉི་ཧོང་སྐུ་ཚབ་དོན་གཅོད་ཨརྱ་ཚེ་དབང་རྒྱལ་པོ་ལགས་ཀྱིས་དོ་ཁུར་ཆེན་པོས་དངོས་ཡོད་ལོ་རྒྱུས་ལ་དཔྱད་ཞིབ་ལམ་ནས་ལན་འདེབས་ཀྱིས་དེབ་འདོན་གནང་བར་ལེགས་གསོའི་བསྔགས་བརྗོད་གནང་བ་དང་ཆབས་ཅིག་བོད་མི་གཞན་ཚོའི་ངོས་ནས་ཀྱང་དེ་ལྟར་དོ་ཁུར་གནང་དགོས་སྐོར་གསུངས་ཡོད་པ་རེད། ཚེ་དབང་རྒྱལ་པོ་ལགས་གཅིག་པོ་མ་ཡིན་པའི་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡང་ཨ་ནི། ལས་དོན་དེ་དང་དེའི་རིགས་དེ་མི་སྒེར་སོ་སོའི་ངོས་ནས་དོ་སྣང་བྱས་བྱས་ཤུགས་ཆེན་པོ་བྱེད་ཐུབ་པ་ཡིན་ན། ཨ་ནི་རྒྱ་ཆེ་ས་ནས་བོད་མི་ཚང་མ་ལོ་ཨ་ནི་ཅིག་གནས་ཚུལ་མིས་བཤད་པ་ཙམ་དུ་མ་ཡིན་པར་སོ་སོ་རང་གིས་དོ་སྣང་བྱས་ཞིབ་འཇུག་བྱས་བྱས་ཨ་ནི་དངོས་ཡོད་གནས་ཚུལ་ག་རེ་ཡིན་པ་དེ་གས་དེ་སྟོན་ཐུབ་ཡ་དང་སོ་སོས་ཤེས་པ་ཙམ་དུ་མ་ཡིན་པའི་གས་གཞན་པ་ལ་ཡ་ཐུགས་ཕན་གསོས་ཡ་མང་པོ་ཅིག་ལ་ཡ་ཐུགས་ཕན་གསོས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ཨ་ནི་ཚེ་དབང་རྒྱལ་པོ་ཨརྱ་ལགས་ལ། འདུག་ཕྱིན་ཐུགས་སྣང་གནང་བ་དེ་སོ་སོའི་འགན་འཁྱེར་བྱས་འདུག་ཐུགས་སྣང་གནང་བྱས་ད་ལྟ་བར་དུ་སོང་བཞག་པ་དེ་གའི་ཕྱོགས་སྒྲིག་གནང་བ་ཐུགས་རྗེ་ཆེ་ཞུ་ཡ་དང་། དབྱིན་ཡིག་ཐོག་ནས་དཔེ་དེབ་འདི་བཞིན་བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ནས་པར་སྐྲུན་གནང་བ་ཞིག་རེད་འདུག་ཡང་ཁ་སང་རེས་གཟའ་ཕུར་བུའི་ཉིན་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་རྡ་སར་རྟེན་གཞི་བྱས་པའི་བོད་ཀྱི་དཔེ་མཛོད་ཁང་དུ་འཚམས་གཟིགས་གནང་ཡོད་པ་རེད། དཔལ་ལྡན་སྲིད་སྐྱོང་མཆོག་གིས་བོད་ཀྱི་དཔེ་མཛོད་ཁང་གི་འཛིན་སྐྱོང་སྡེ་ཚན་དང་ཕྱག་དཔེ་གསུང་རྟེན་ཁང་། འགྲེམས་སྟོན་ཁང་། པར་སྐྲུན་སྡེ་ཚན། སྒྲ་བརྙན་སྡེ་ཚན། ཚན་རིག་སྡེ་ཚན་སོགས་སུ་གཟིགས་སྐོར་གནང་ཡོད་པ་རེད། སྐབས་དེར་དཔེ་མཛོད་ཁང་གི་འགན་འཛིན་དགེ་བཤེས་ལྷག་རྡོར་ལགས་དང་སྤྱི་ཁྱབ་དྲུང་ཆེ་ངག་དབང་ཡེ་ཤེས་ལགས་རྣམ་གཉིས་ལྷན་བཅར་ཞུས་འདུག་ཚོགས་ཁང་དུ་དཔལ་ལྡན་སྲིད་སྐྱོང་མཆོག་གི་གསུང་བཤད་ལས་རིམ་ཐོག་ལ་གཙོ་བོར་བོད་རྒྱའི་དཀའ་རྙོག་སེལ་བའི་ཐབས་ཇུས་དང་བོད་དོན་ཞུ་གཏུག་གནང་ཕྱོགས་སོགས་བཀའ་ཤག་སྐབས་16གི་ལས་དོན་བྱེད་ཕྱོགས་དང་མ་འོངས་འཆར་གཞི་ཁག་འགྲེལ་བརྗོད་གནང་ཡོད་པ་རེད། ད་བོད་མིའི་སྒྲིག་འཛུགས་ཀྱི་ལས་འགན་གཙོ་བོ་དེ་བོད་རྒྱའི་དཀའ་རྙོག་སེལ་ཡ་དེ་རེད། ད་བོད་རྒྱའི་དཀའ་རྙོག་སེལ་ཟེར་དུས། ཅིག་ང་ཚོ་དེ་ག་ཚོད་རེད། ད་རྫུ་འཕྲུལ་གྱི་དབྱུག་པ་འདྲ་བོ་ཞིག་འཁྱེར་བྱས་ཅིག་འདུག་ཅིག་སེལ་ཡ་ཡོད་མ་རེད་པ། དངོས་ཡོད་གནས་སྟངས་མང་པོ་ཞིག་བལྟས་དགོས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་ལོ་མང་པོ་ཅིག་ལ་ཡང་བསྟུད་བསྟུད་རྒྱལ་སྤྱིའི་གི་གནས་སྟངས། རྒྱ་ནག་གི་གནས་སྟངས། བོད་ཀྱི་གནས་སྟངས་ལ་ཡང་གཟིགས་ཞིབ་གནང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 ་བྱས། ད་ད་ལྟའི་དུས་ཚོད་དེ་ད་ལྟ་ང་ཚོ་དབུ་མའི་ལམ་ཟེར་ཡག་གི་སྲིད་བྱུས་དེ་ལ་ཕེབས་དགོས་ཡ་འདི་བོད་ནང་ལོགས་ལ་ཡང་བོད་མི་ཚོ་གི་ཆགས་འཇིག་གི་གནས་སྟངས་ཅིག་ལ་བརྟེན་ནས་བྱེད་ཀྱི་ཡོད་རེད་མ་གཏོགས་བྱེད་ཀྱི་ ག་ཅིག་རྒྱལ་བ་རིན་པོ་ཆེ་རང་རང་ག་རེ་བྱས་ནས་གནང་བཞིན་པ་དེ་ཀྱང་མ་རེད་པ། དེ་ཡང་བོད་ཆོལ་ཁ་གསུམ་ལ་དམིགས་ནས་དབུ་མ་བཙུགས་ན་གནས་སྟངས་ག་རེ་ཆགས་ཀྱི་ཡོད་མེད་དེའི་བསམ་བློ་ཞིག་བཏང་། དབུ་མ་མ་བཙུགས་ན་གནས་སྟངས་ག་རེ་ཞིག་ཆགས་ཀྱི་ཡོད་མེད་དེའི་བསམ་བློ་ཞིག་བཏང་། དབུ་མ་འདི་བོད་ཆོལ་ཁ་གསུམ་ལ་ཡང་ཁྱབ་པའི་གི་གནས་སྟངས་ཤིག་གི་འོག་ནས་བཀའ་གནང་གི་ཡོད་པ་དེ་ཤེས་དགོས་པ། དེ་ཡིན་དུས་ད་རྒྱ་ནག་མི་མང་ག་ཚོད་སྙོབ་ཐུབ་ཐུབ་ཅིག་ང་ཚོ་བྱེད་ཀྱི་རེད། ལྷག་བསམ་རྣམ་དག་ངོས་ནས་ང་ཚོའི་ངོས་ནས་བརྒྱུད་ལམ་ག་འདྲ་ཞིག་བཙལ་དགོས་ཀྱི་ཡོད་ན་ད་ལྟ་ཡོད་བསྡད་པ་གཞུང་འབྲེལ་མ་ཡིན་པའི་བརྒྱུད་ལམ་འདི་ཚོ་བེད་སྤྱོད་གཏང་དགོས་ཀྱི་འདུག་པས། ཡང་མིན་ན་གཞུང་འབྲེལ་གྱི་བརྒྱུད་ལམ་ཅིག་འཚོལ་དགོས་ཀྱི་འདུག་པས། ཡང་མིན་ན་མཐུན་ཕྱོགས་རྒྱལ་ཁབ་ཅིག་རོགས་འཚོལ་དགོས་ཀྱི་འདུག་པས། ག་འདྲ་བྱེད་དགོས་ཀྱི་འདུག་ནས་གང་ལྟར་ང་ཚོས་བཤད་དགོས་ཡ་དེ་ག་དེ་གོ་བརྡ་འཕྲོད་པ་ཅིག་ང་ཚོས་བྱེད་དགོས་ཡ་དེ་ང་ཚོའི་ལས་འགན་རེད། གཞན་ཡང་ལས་རིམ་དེའི་ཐོག་བོད་ཀྱི་དཔེ་མཛོད་ཁང་གི་འགན་འཛིན་དགེ་བཤེས་ལྷག་རྡོར་ལགས་ཀྱིས་དཔེ་མཛོད་ཁང་གི་ངོ་སྤྲོད་དང་འབྲེལ་ལས་གཞི་སྤེལ་བཞིན་པ་ཁག་གི་སྐོར་ལ་སྙན་སེང་ཞུས་འདུག། འདི་ལོ་བཙན་བྱོལ་བོད་མིའི་སློབ་གྲྭ་ཁག་གི་འཛིན་རིམ་12ཀྱི་རྒྱལ་ཡོངས་ཡིག་རྒྱུགས་ཆེན་མོའི་གྲུབ་འབྲས་སྔར་ལས་བཟང་བ་ཐོན་འདུག། དེ་ཡང་རྒྱ་གར་དུ་རྟེན་གཞི་བྱས་པའི་བོད་པའི་སློབ་གྲྭ་ཁག་16ནས་སློབ་གྲྭ་གཉིས་མ་གཏོགས་གཞན་རྣམས་100%ཡིག་རྒྱུགས་འཕྲོད་པ་མ་ཟད། རྒྱུགས་འཕྲོད་99.81%དང་ཆ་སྙོམས་78.41%ལོན་ཏེ་སྔ་ལོ་དང་བསྡུར་ན། རྒྱུགས་འཕྲོད་1.58%ཀྱི་འཕར་ཆ་བྱུང་བ་དང་ཆ་སྙོམས་2.21%ཀྱི་འཕར་ཆ་བྱུང་ཡོད་པ་རེད། གཏམ་བཟང་གི་གནས་ཚུལ་ཞིག་ལ་འདི་ལོའི་ཡིག་རྒྱུགས་ནང་95%ཡན་ལེན་ཏེ་སྲིད་སྐྱོང་སློབ་ཡོན་བཞེས་མཁན་སློབ་མ་27བྱུང་འདུག་པ་དང་། དེའི་ཁོངས་སུ་མ་སུ་རི་བོད་ཁྱིམ་ནས་སློབ་མ་21དང་མོན་གྷོ་སམ་བྷོ་ཊ་གཏན་སློབ་ནས་གཉིས། རྡ་སྟེང་བོད་ཁྱིམ་དང་སུ་ཇ་བོད་ཁྱིམ། གོ་པལ་པུར་བོད་ཁྱིམ། སྦེལ་ཀོབ་སམ་བྷོ་ཊ་ཉིན་སློབ་བཅས་ནས་གཅིག་རེ་བཅས་བྱུང་འདུག། ཕྱོགས་མཚུངས་འདི་ལོའི་དགའ་ལྡན་ཕོ་བྲང་གི་བྱ་དགའ་ཐོབ་མཁན་སློབ་མ་10བྱུང་འདུག། ཐེངས་འདིར་བོད་མིའི་སྒྲིག་འཛུགས་ཀྱི་སྲོལ་རྒྱུན་དང་དེང་རབས་ཤེས་ཡོན་ཚན་པའི་འགན་འཛིན་བསྟན་འཛིན་རྡོ་རྗེ་ལགས་ཀྱིས་འདི་ལོར་འཛིན་རིམ་12ཀྱི་ཡིག་རྒྱུགས་གྲུབ་འབྲས་གཟེངས་ཐོན་བྱུང་བར་སློབ་ཕྲུག་དང་ཕ་མ་ད་ག་ནང་བཞིན་དགེ་ལས་ཡོངས་ལ་འཚམས་འདྲི་ཞུས་གནང་ཡོད་པ་རེད། དེ་རིང་ངས་དེ་གོ་སྐབས་འདིའི་བརྒྱུད་ནས་ཤེས་རིག་ལས་ཁུངས་ཀྱི་འགོ་ལས་ཡོངས་ཀྱི་ཚབ་ཞུས་བྱས་ཨ་ནི་གྲུབ་འབྲས་གཟེངས་ཐོན་གྱི་སློབ་ཕྲུག་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་དང་། ད་ག་ནང་བཞིན་གྱི་མཉམ་དུ་ཨ་ནི་ཕྱར་གྲུ་མཉམ་འདེགས་གནང་མཁན་གྱི་ཕ་མ། ཨ་ནི་ཕྲུ་གུ་སོ་སོ་རེད། ད་ག་ནང་བཞིན་གྱི་དགེ་རྒན་ལས་བྱེད་འགོ་ལས་ཚང་མ་འབྲེལ་ཡོད་ད་འགོ་ལས་ཚང་མ་ལ་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་དང་། ཨ་ནི་ད་ལན་གྱི་སློབ་ཕྲུག་ཐོན་མཁན་ཚང་མ་ལ་ཨ་ནི་མ་འོངས་པའི་གི་སོ་སོའི་གི་ད་ཤེས་ཡོན་དང་འབྲེལ་བའི་གི་ལས་དོན་ག་རེ་ཡོད་པ་ཡིན་ན་ཨ་ནི་ལམ་ལྷོང་ཡོང་བ་ཤོག་ཟེར་ནས་ངས་སྨོན་འདུན་ཞུ་ཡ་ཡིན། ཐུགས་རྗེ་ཆེ། ཨུ་རུ་སུའི་Orenburg State Medical University་ཞེས་པའི་གཙུག་ལག་སློབ་ཁང་ནས་ད་ལྟ་སྨན་པའི་སློབ་ཚན་གྱི་ལོ་རིམ་མཐའ་མར་སློབ་བཞིན་པ་བོད་པའི་སློབ་མ་བསྟན་འཛིན་འཕྲིན་ལས་ལགས་ཀྱིས་ཉེན་ཁར་མ་འཛེམས་པར་ཨུ་རུ་སུ་དང་ཡུ་རོབ་ནང་གི་རི་མཐོ་ཤོས་དང་གྲགས་ཆེ་ཤོས་རྒྱ་མཚོ་ནས་མཐོ་ཚད་མི་ཊར་5642ཅན་Mount Elbrus་གྱི་རིའི་རྩེ་མོར་འཛེགས་ཏེ་བོད་ཀྱི་རྒྱལ་དར་སྒྲེང་འཛུགས་གནང་འདུག། བསྟན་འཛིན་འཕྲིན་ལས་ལགས་ཀྱིས་རིའི་རྩེ་མོར་བདུན་ཕྲག་འདིའི་རེས་གཟའ་མིག་དམར་ཉིན་གྱི་ཆུ་ཚོད་12དང་ཕྱེད་ཀ་ཡས་མས་སུ་བདེ་འབྱོར་བྱུང་འདུག། ཁོང་གིས་བོད་རིགས་སྤུན་ཟླ་ས་ཡ་དྲུག་རྣམས་ལས་འགུལ་འདིར་མཉམ་ཞུགས་ཡོད་པའི་མཚོན་དོན་དང་། བོད་མི་རིགས་ཀྱི་དྲང་བདེན་གྱི་འཐབ་རྩོད། བོད་ནང་གི་འགྲོ་བ་མིའི་ཐོབ་ཐང་། ད་ག་ནང་བཞིན་བོད་ཀྱི་ཐུན་མོང་མ་ཡིན་པའི་རིག་གཞུང་སྲུང་སྐྱོབ་བཅས་ཀྱི་མཚོན་དོན་སླད་བོད་ཀྱི་རྒྱལ་དར་ཞིག་མཉམ་འཁྱེར་གནང་ཡོད་པ་དེ་རིའི་རྩེ་མོར་སྒྲེང་འཛུགས་གནང་ཡོད་པ་རེད། ཁོང་ནི་འདས་པའི་ལོ་ཤས་ནས་བཟུང་ཨུ་རུ་སུའི་ནང་གནས་སྡོད་བྱེད་བཞིན་པ་དང་། ད་བར་ཡུལ་དེའི་མི་མང་པོ་དང་མཉམ་དུ་གྲོགས་འདྲིས་གང་ལེགས་བྱུང་ཡོད་པ་དེ་དག་ལ་བོད་ཀྱི་དངོས་ཡོད་ལོ་རྒྱུས་སྐོར་གོ་རྟོགས་སྤེལ་མྱོང་ཡོད་པ་ཞིག་ཡིན་འདུག། མཚམས་འདི་ནས་འདས་པའི་བདུན་ཕྲག་གཅིག་ནང་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་ཞུས་ཟིན་པ་ཡིན། ང་ཚོའི་ལས་རིམ་གསན་གཟིགས་གནང་བར་ཐུགས་རྗེ་ཆེ།